བིར་ཟླ་བ་སྒྲོལ་མ་ཁབ་ཟས། ནི་ཁ་པར་ནམ་བར་དེ་ལ་བཞག་ཤོད་རེད། ནི་order now། ཨ་ནི་ཊི་བེཊ་རྡོ་རྗེ་ཅེ་ནལ་ང་ཚོ་ཡུ་ཊུབ་ཅེ་ནལ་མིང་རེད། 500་དང་ག་རམ། ཨ་དེ། སི་ཊོག་ཡོད་རེད་དེ། ཨ་ནི་ཨོ་ཌར་མངགས་རོགས་གྱིས། དེ་ཨོ་ཌར་ཕོན་ནམ་བར་དེ་ལ་ཡོད་རེད། དེ་ལ་ཀི་ལོ་ཕྱེད་ཀ་ཡོད་རེད་ད། དེ། ཏིས་མང་ཞིག་གས་མ་རེད་ཟེར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གཉིས་ག་པར་འགྲོ་ཡ་ལབ་ན། ང་ཚོ་གཉིས་དེ་རིང་པ་ལམ་བུ་ལ་ནི་ང་ཚོ་གཉིས་ཁ་སང་ང་ཚོ་ཁབ་ཟས་བཟོ་ས། འོ་འདི་བྱས་ནི་ང་ཚོ་ཊག་ཤུ་ཉོ་བར་འགྲོ་ཡ་མཉམ་དུ་ནི་འོ་འདི་བྱས་ད། ལས་རྟགས་ལབ་དགོས་ར། ལས་རྟགས། འོ་འདི་ལས་རྟགས་དེ་ནི་ང་ཚོ་ལས་རྟགས་ཅིག་བཟོ་ཡ་ར། ཨ་ནི་འདི་ང་ཚོ་ཁབ་ཟས་ཀྱི་འོག་ལ་སྦྱར་ཡ་རེད། ག་ཅི་ནས་བཟོ་ཡ་ལབ་ན། འོ་འདི་ལ་ང་ཚོ་གི་ད་ཁ་པར་ནམ་བར་དང་ནི་ད་ཁབ་ཟས་ཕར་བཙོང་དུས་ག་དང་འབྲེལ་བ་བྱེད་ས་ཁ་པར་ནམ་བར་ག་ར་འོ་འདི་འོ་འདིར་བྲིས། ཨ་ནི་མཉམ་དུ་འདི་ག་ལ་ནི་ང་ཚོ་ཅིག་ཁབ་ཟས་ཀྱི་མིང་ཡོད་ར་ད་ར། རེད་རེད་རེད། མིང་འདི་ག་བྲིས་ཡོད་ལབ་ན། ཨ་ནི་བིར་ཟླ་བ་སྒྲོལ་མ་ཁབ་ཟས་ལབ་ནས་བྲིས་ཡོད་ར། རེད། ཨ་ནི་སྔོན་ལ་ཡིན་ན་དང་པོ་ག་རེ་བསམ་སོང་ལབ་ན། ང་ཚོ་གཉིས་ཟླ་བ་སྒྲོལ་མ་ཁོ་རང་གི་པར་འདི་ཁབ་ཟས་ཁྱེར་དུས་ཅིག་བཞག་དགོས་བསམ་སོང་ར། འདི་བཞག་ན་ཡང་ཡག་པོ་མི་འདུག་བསམ་སོང་། ག་ཅི་ལབ་ན། ཁབ་ཟས་ད་མ་བཏོན་ནི་ཁབ་ཟས་བླུགས་ས་བླུགས་ནི་འདི་ཊག་ཤུ་འདི་གཡུག་ཤིག་ར། རེད། ཁོ་པར་ག་བ་ག་ས་གད་སྙིགས་ནང་གཡུག་ཤིག་དང་འདི་ཡག་པོ་མཐོང་མ་སོང་། པར་ལ་ཁོ་རང་ཁོ་རང་འགྲོ་ཡ་ན་ནི་ཡག་པོ་མཐོང་མ་སོང་ལབ་མ་སོང་ད་ཁོ་ང་ལ། པཱ་ལགས་ཀྱིས་འདི་བཀའ་བཀྱོན་བཏང་གི་ལ་ང་གིས་བསམ་སོང་ར། འདི་དང་པོ་ཉིད་ལ་འདི་བཟོ་དགོས་བསམ་སོང་ད། བསམ་བློ་བཏང་ཡིན་ད། འདི་ཡག་པོ་མི་འདུག་བསམ་སོང་། གད་སྙིགས་ནང་གཡུག་ཤིག་ར། རེད་རེད་རེད། ཁོ་ཅིག་པར་ག་བ་ག་ས་གད་སྙིགས་ནང་གཡུག་ན་ཡག་པོ་མི་འདུག་འོ་འདི་བསམ་ནི་ངས་བཟོས་མེད་ར། ནི་ཁོ་རང་པའི་ཨ་ནི་འགྲོ་ཚོར་རེ་གི་ར། ང་ག་རེ་ཚོར་སོང་ལབ་ཀྱི། ང་རང་འདི་དང་ཐོག་ཞིག་ཟ་མེད་ད། རེད་རེད་རེད། ཡིན་ན་ཡང་པཱ་ལགས་ཀྱིས་ཡང་གཅིག་ལབ་ཀྱི་རེད། རེད་རེད་རེད། ཨ་ཕ་གིས་གཅིག་ལབ་ཀྱི་རེད། རེད། ཨ་ཕ་གཅིག་ལབ་ཀྱི་རེད་ད། ནོ་འདི་བྱས་ནས་ནི་ཁོ་རང་གི་པར་རྒྱབ་མེད་གཞན་པ་པར་རྒྱབ་ན་དཔེ་སྙིང་རྗེ་ཡོད་ར། བིར་ཟླ་བ་སྒྲོལ་མ་ཁབ་ཟས་ལབ་ནི་ར། རེད་རེད། ཨ་ནི་འོ་འདི་རྒྱབ་མེད་བིར་ཟླ་བ་སྒྲོལ་མ་ཁབ་ཟས་གཅིག་པོ་བྲིས་ཡོད་ར། ཨ་ནི་ང་དང་ང་ཨ་ཅག་ལགས་ཨ་ནི་ང་ཚོ་གསུམ་གྱི་ད་family small business རེད་ར། ཨ་ནི་འདི་རེད་རེད་རེད། ཨ་ནི་ཨོ་ཌར་མངགས་རོགས་བྱེད། ང་ཚོ་གི་འདི་དེ་རིང་ཊག་ཤུ་ཉོ་བར་འགྲོ། ཨ་ནི་པེ་ཀིང་བྱས་ནས་ནི་དེ་རིང་ང་ཚོ་གི་འདི་བི་ཌི་ཡོ་འདི་ནང་ལ་ནི་ང་ཚོ་པེ་ཀེཊ་100་ཆགས་སོང་ན་ནི་ང་ཚོ་བཙོང་ཡ་རེད། བཙོང་དུས་ཚང་མ་གི་ཨོ་ཌར་སྤྲད་རོགས་བྱེད། ང་ཚོ་ཕེ་མི་ལི་སི་མོལ་ང་ཚོ་གི་སི་མོལ་ཕེ་མི་ལི་བི་ཛི་ནེ་སི་དེ་ལ་ཚང་མ་གི་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ས་ཆ་ག་བ་ལ་ཡིན་ན་ཨ་ནི་འདི་ཀ་ལི་རེ་ཡ་རྒྱ་ནང་ལ་རྒྱ་ས་ལ། ཨ་ནི་བིར་བཀྲ་ཤིས་ལྗོངས། ཨ་ནི་ཐག་རིང་པོ་ལྷོ་ཕྱོགས་དེ་ཚོ་ལ་ཀ་ལི་ཐུག་མ་ར། ཡིན་ན་པོ་སི་ཊི་བརྒྱུད་ནས་བཏང་ཐུབ་ཡ་ཉེན་ཁ་ཡོད་ར། རེད་རེད། ཨ་ནི་ཁྱེད་རྣམ་པ་ཚོ་ཁ་པར་འོག་ལ་བཞག་ཞིག་ར། ཨ་ནི་ཚང་མ་གིས་ང་ཚོ་ལ་ཨོ་ཌར་མངགས་རོགས་བྱེད་ལབ་ཡ་ར། ཨ་ནི་འདི་པེ་ཀེཊ་100་དེ་བཙོང་སོང་ན་ཨ་ནི་ང་ཚོ་མགོ་ནས་བཟོ་ཡ་ར། ཤུགས་རྒྱབ་ནས་བཟོ་ཡ་ཡེ་བཙོང་དེ་ཡ། ཨ་ནི་འདི་བྱས་ནས་ཁྱེད་རྣམ་པ་ཚོ་ཚང་མ་གིས་ང་ཚོ་ཚོང་ཆུང་ཆུང་འདི་ལ་རྒྱབ་སྐྱོར་བྱེད་རོགས་བྱེད་ར། རེད་རེད་རེད། རེད་མ་རེད་ཚེ་རིང་ལགས། ཨ་ནི་ང་ཚོ་ད་ལྟ་འདི་ཊག་ཤུ་ཉོ་བར་འགྲོ། ཨ་ནི་འདི་མཚན་ཁ་ལ་བོར་ད་འདི། ལས་རྟགས། ལས་རྟགས་འདི་བཟོ་བ་འདྲ། ལས་རྟགས་ཆུང་ཆུང་ཅིག་ཡོད་རེད་ཨ། ད་ཆེན་པོ་ཡོད་མ། ང་ཚོ་ཚོང་གསར་བ་ཆུང་ཆུང་ཅིག་རྒྱག་འོ་ར། དཔེ་བཞག་ན་མོ་ཊ་ཡིན་ན་ཡང་མོ་ཊ་ཆེན་པོ་ཆེན་པོ་ཊག་བཙོང་ཉེན་ན་ཊག་ལས་ཊག་འདུག་ཨ་ཡང་། རེད་རེད་རེད། ཊག་ཊག་ལས་རྒྱུ་འདྲ་བོ་དང་མ་རུ་ཏི་ལས་རྒྱུ་འདྲ་བོ་ལས་རྟགས་ཡོད་ར། དེ་འདྲ་བོ་ང་གཉིས་ཀྱིས་ཡང་ཚོང་ཆུང་ཆུང་དེ་ལ་ཟླ་བ་སྒྲོལ་མ་ལབ་ནི་ལས་བིར་ཟླ་བ་སྒྲོལ་མ་ཁབ་ཟས་ལབ་ནི་ཡ། ཨ་ནི་འདི་བྱས་ནས་ལས་རྟགས་ཆུང་ཆུང་ཅིག་བཟོ་ཡ་ར། ད་འདི་མ་འོངས་པ་ལ་འདི་ཚོང་ཡག་པོ་ཆགས་པའི་རེ་བ་ཡོད་ར་ང་ཚོ་གཉིས་ར། རེད་རེད། ཨ་ནི་འདི་བྱས་ནས་མུ་མཐུད་ནས་ང་ཚོ་གཉིས་དཀའ་ལས་རྒྱག་ཡ་ཡིན་ར། སོ་སོ་སོ་ལག་པ་ལ་བརྟེན་ནས་དཀའ་ལས་རྒྱག་ནས་ཡ་ནི་ཤུགས་རྒྱག་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་གིས་རྒྱབ་སྐྱོར་བྱེད་རོགས་བྱེད། སྐྱིད་པོ་ཡོད་ར། མ་ན་མ་ས་ན། རེད་རེད་རེད། ད་ང་ཚོ་པཱ་ལགས་འགྲོ་ན་ལོ་ཆེན་པོ་ཆགས་འགྲོ་གི་རེད། ནི་ང་ཚོ་ཨ་ཅག་དེ་ཚོ་ལ་ནི་ད་སྤུ་གུ་མང་པོ་ཡོད་རེད། འདི་ག་ལ་ཨ་ཅག་མོ་རང་ལ་དཀའ་ངལ་འཕྲད་ན་ང་ཚོ་གཉིས་ཀྱིས་རོགས་པ་བྱེད་ཐུབ་ར་ར། བྱེད་ཐུབ་ར། འདི་ཐོག་ནས་ཨ་འདི་བྱས་ན་ང་ཚོ་གཉིས་ཤུགས་རྒྱག་ཡ་ར། ཨ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། འོ་འདི་མ་གཏོགས་གཞན་པ་ཞུ་ཡ་གང་ཡང་མི་འདུག་ནི་ང་ཚོ་ད་ལྟ་ཊག་ཤུ་ཉོ་བར་འགྲོ། ཨ་ནི་པེ་ཀིང་བྱེད། ཨ་ནི་ང་ཚོ་འདི་པེ་ཀིང་བྱེད་ཚར་དུས་ཨ་ནི་ཁབ་ཟས་འདི་ཁྱེད་རྣམ་པ་ཚོ་ཁྱབ་བསྒྲགས་བྱེད། ཨ་ནི་ཨོ་ཌར་སྤྲད་མཁན་ཡོད་ན་ཨོ་ཌར་སྤྲད་རོགས་བྱེད་ལབ་ནས་འོག་ལ་ནམ་བར་བཞག་དགོས་ར། རེད་རེད་རེད། ཨོ་ཁེ། ཨ་ནི་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་དགོས། བརྙན་ཐུང་སྤྲོ་བོ་ཡིན་པའི་རེ་བ་ཡོད། ཚེ་རིང་། ཨོ་ཁེ། ད་ང་ཚོ་འདི་སི་ཊི་ཀར་བཟོ་སར་སླེབས་ཟེར་ར། ཨ་ནི་སི་ཊི་ཀར་ག་པར་བཟོ་དགོས་ལབ་ན། དེ་ལ་བཟོ་དགོས་རེད་ཡ། ཁོ་ཕར་ལངས་བསྡད་སྟེ། དེ་ལ་བཟོ་དགོས་རེད་ཡ། དེ་ལ་ནམ་རྒྱུན་ཆུ་སྲང་ཁོ་ཚོ་བཟོ་གི་འདུག་ར། མགྱོགས་པོ་དཔེ་བཟོ་གི་འདུག་ང་ཚོ་གཉིས་དེ་ལ་སླེབས་པ་ཡག་པོ་ཡོད་རེད་དེ་ལ། ཨོ་ག་འདི་སླེབས་འདུག་ཡ། ཨོ་ཁེ། ད་ཕར་འགྲོ་དགོས་ར། ཨོ་ཁེ། ད་ང་ཚོ་གང་ལ་འགྲོ་ཡ་ར། སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ཁེ། ད་ང་ཚོ་ལོ་གོ་བསྟན་ཚར་ཡ་ར། ད་ལོ་གོ་འདི་ཨ་ནི་འདི་རེད། འདི། ད་འདི་རེད་ཡ། བིར་ཟླ་བ་སྒྲོལ་མ་ཁབ་ཟས། ཨོ་ཌར་འདི་འོག་ལ་སྤྲད་རེད་ཡ། ཕོན་ནམ་བར་5་ཞིག་རེད། ཨ་ནི་འོག་ལ་ཊི་བེཊ་རྡོ་རྗེ། ཁབ་ཟས་འདི་ཡོད་རེད། ཨ་ནི་འདི་མཉམ་དུ་ཇ་བི་ཇ་མཉམ་དུ་ཇ་མངར་མོ་ག་རེ་མཉམ་དུ་ཡིན་ན་ཡ། ཁོ་རང་རེད་ལ་ཡ་དེ། ད་ང་ཚོས་དེ་སི་ཊི་ཀར་ལ་སི་ཊི་ཀར་ལས་ད་ཨ་ནི་ག་ལེ་ད་ཅིག་ཁྱོད་ཅིག་ལེན། ལི་ཏ། ལི་ཏ་དེ་བཏོན་ཚར་ཡོད་ར། ད་ང་ཚོ་དྲག་ཤོས་ང་འགྲོ་ཡ་ཡིན། ཨོ་ཁེ། ཐེང་ཀིའུ་ཐེང་ཀིའུ་ཆེ་གོ། ལག་པ་འདི་ལྟ་ད། འདི་བཞག་ཤོག་ཡ། ཨོ་ཁེ། ད་ང་ཚོ་དེ་དྲག་ཤོས་ཉོ་ས་ལས་དེ་དེ་ལ་ཡོད་ར་དྲག་ཤོས་ཡ། པ་ལམ་པུར། ཡེ་བ་ལ་ན། འདི་འདི་རེད་དེ་དྲག་ཤོས། ཆུང་དྲགས་མི་རེད། ཆུང་དྲགས་དང་། འདི་རུ་ན་ཨ་ད་ལི་ཏ་ཤོང་ས་མ་རེད་ཁ་ཤས། ཤོང་མ་རེད། འདི་ན་ལ་ཨ་ད་གི་ལོ་ཤོང་མ་རེད་ལ་ཟེར་བསྟན་ད། པ་ལ་སི་ཊིག་ད་ཡག་པོ་འདུག་ད་ཡང་། པ་ལ་སི་ཊིག་ད་ཡག་དེ་རེད། ཀོ་ལི་ཊི་ཡག་ད་ཆོས་ས་95་རྩམ་པ་ལ་ཡོད་འོང་དེ་རེད། ར། འདི་ཏིས་ཆུང་དྲགས་ཀྱི་རོ་མི་འདི། इससे छोटा बड़ा भी मिल जाएगा, आप देखो क्या। ये कितना है? आधा किलो वाला है ना ये? क्या बोल रहे हैं आप? साइज आपको क्या लग रहा है? इसमें आधा किलो घुसेगा? क्या चीज़ है? वो खपसे, खपसे, खपसे। खपसे मेरे को नहीं मालूम ना क्या। जैसे इसमें 1 किलो चीनी आ जाती है। 1 किलो चीनी आ जाता है ना। खपसे रो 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 दे रो शुरू मार दे। आधा किलो ཤོང་གི་རེད་ད་ཀྱི། ཨོ་ཁེ་ཏའོ། ཨོ་ཁེ། རྣམ་པ་ལྷན་རྒྱས། ད་ང་ཚོ་ཁབ་སེ་ཡ། ཀི་ལོ་བྱ་དགོས་རེད་ཡ། དང་པོ་དེ་ལ། འདི་པེ་ཀེ་ཊི་གཅིག་ནང་ལ་ཨ་ད་ཀི་ལོ་ར་དེ། 500་དང་ག་རམ། འདི། པེ་ཀེ་ཊི་གཅིག་ནང་ལ་ཨ་ད་ཀི་ལོ་ཡོད་རེད། གོང་ཚད་དེ་ངས་རྗེས་ལ་ཨོ་ཌར་ལེགས་ར་ལས་རེད། འདི། ཏིས་རྐང་གཅིག་བླུགས། བླུགས་ད། ད་དུང་གཅིག་བླུགས་ད། ཨོ་ཁེ། དེ་ཨ་ད་ཀི་ལོ་ཏག་ཏག་ཡོད་ད། ཏིས། མང་དྲགས་འགྲིག་མ་གས་མ་གས་མ། ཏིས་མང་ན་གས་མ། ཨོ་ཁེ། ད་འདི་ཚེ་ར། ད་འདི་འགྲོ། པེ་ཀེ་ཊི་གཅིག་ནང་ལ་ཨ་ད་ཀི་ལོ་ཡོད་རེད། དྲག་ཤོས་དེ་ལ་བསྟན་ས་ཡིན་མ་ལ། ཨོ་ཁེ། དྲག་ཤོས་ནང་ལ་བླུགས་ཡ་རེད་ཡ། ནི། དྲག་ཤོས་ནང་ལ་བླུགས་ནི་སི་ཊི་ཀར་སྦྱར། བྱས་རེད་ཡ། ཏིས་གོ་ངས་ཚེ་རིང་ལ་སྐད་ཆ་དྲིས་པ་དང་པོ་ཉིད་ལ་ཡ། དང་པོ་ཉིད་ལ་དྲག་ཤོས་ག་ལ་སི་ཊི་ཀར་སྦྱར་བཞག་གོ་ལ་ཟེར་ཡ་མོ་ཁོ་ཡི། ཁྱོད་ཏིས་བསྡད་ཡ། ངས་ཁོ་ལ་སྐད་ཆ་དྲིས་པ། ཚེ་རིང་། དང་པོ་ཉིད་ལ་དྲག་ཤོས་ལ་སི་ཊི་ཀར་སྦྱར་ཡིན་གྱི། ཁབ་སེ་བླུགས་ར་ནི་ཁ་ཆེ། ཁ་ཟས་བླུགས་ན་ཡག་པོ་ཆགས་ཡི་མ་རེད། ཨ་ལས་སི་ཊི་ཀར་དང་པོ་སྦྱར་བཞག་ར། ད་བ་རེ་བ་རེ་རྩམ་པ་དང་འདྲ་མ་ར། ཨོ་ཁེ་ཨོ་ཁེ། དང་པོ་ཉིད་ལ་སི་ཊི་ཀར་སྦྱར་བཞག་ར། འདི་སི་ཊི་ཀར་འདི་ར། རེད་རེད་རེད། འདི་ཡང་ཁྱི་ཕྲུག་ཡིན་ད། ཨ་ལ་འདིར་གཅིག་ཟ། གསུམ་དྲག་ར། གསུམ་དྲག་ན་འདི་ཡང་ཁྱི་ཕྲུག་ཨོ་ཁེ། དང་པོ་ཉིད་ལ་ང་ཚོ་དྲག་ཤོས་ག་ལ་སི་ཊི་ཀར་སྦྱར་བཞག་ར། དང་པོ་ཉིད་ལ་ང་འདི་ལ་སྦྱར་བཞག་སི་ཊི་ཀར་སྦྱར་ར་གཅིག་པོ་དྲག་ཤོས་ག་ཕྱི་ལོགས་ལ་ག་རེ་ར། ཕྱི་ལོགས་ལ་ག་རེ་ར། ནང་ལ་ག་རེ་མ་ད། ཕྱི་ལོགས་ལ་ག་རེ་ར། ང་འདི་ལ་ཚེ་རིང་འདི། ཨ་ད་ཀི་ལོ་ལ་ཆུ་ཚོད་འདུག་ཨ་ད་ཀི་ལོ་འདི་གམ་འདུག་ཨོ་སུ་མང་པོ་འདུག་ཡག་པོ་ད་ནི། སྒོར་མོ། ད་ལྟ་པེ་ས་ལས་མ་ད། ཨོ་ཁེ། ད་ང་ཚོ་དྲག་ཤོས་ག་ལ་དང་པོ་ཉིད་ལ་སི་ཊི་ཀར་སྦྱར་ར་རེད་ཡ། འདི་སི་ཊི་ཀར་འདི། བིར། ཟླ་བ་སྒྲོལ་མ་ཁབ་སེ། དང་པོ་ཉིད་ལ་དྲག་ཤོས་ག་ལ་སི་ཊི་ཀར་སྦྱར་ར་རེད། འདི་རྗེས་ལ་པེ་ཀེ་ཇིང་བྱས་རེད། གནས་འདྲེ་རེད་པད་མ་ལ། འདི། ཨོ་ཁེ། ནི་སྟོན་གི་སྟོན་གི་བྱེད་འོ་ཡ། བི་ཌིའོ་རིང་པོ་ཆགས་ར། ཨོ་ཁེ། ད་ང་ཚོ་ད་ལྟ་སི་ཊི་ཀར་སྦྱར་དང་སྦྱར་བཞིན་པ། དང་པོ་ཉིད་ལ་དྲག་ཤོས་ག་ལ་སི་ཊི་ཀར་སྦྱར་ར་ནི་ཁབ་སེ་བླུགས་བཞག་ཡིན་པ། གཞན་པ་ཁབ་སེ་བླུགས་ཚར་སི་ཊི་ཀར་སྦྱར་ར་ཡ་དཀའ་ལས་ཁག་པོ་ཡོད་ར་ཚེ་རིང་ལགས། འདི་ཅི་ད་ང་ཚོ་འདི་སྔོན་ལ་སྦྱར་བཞག་ཡོད་ར། ཀི་མ་འགྲོ་ལ་སྦྱར་དང་ཚེ་རིང་། ཁ་ཅིག་འདི་ཡང་འདི་སྦྱར་གི་ར། འདི་བྱས་ནས། སི་ཊི་ཀར་བཀོག་ཡ་དཀའ་ལས་འདུག་ལ་སི་མོ་རང་གི་ཡ། ཁ་ཤས་ཁ་ཤས་ལས་རོགས་རེད་ཡ། ཨོ་ཁེ། ནི་སི་ཊི་ཀར་སྦྱར་ཚར་ར་ནི་ཁབ་སེ་བླུགས་ར། ཨ་ནི་འདི་ཁ་ལོ་ད་ཁ་རྒྱབ་ཚར་ར། ཨ་ནི་རྒྱབ་ཚར་དུས་ག་དུས་པེ་ཀེ་ཊི་100་ཆགས་ར། ཁྱེད་རྣམ་པ་ཚོ་ལ་ནི་ང་ཚོ་སྟོན་གོ། ཨོ་ཁེ། ད་ལྟ་པེ་ཀིང་བྱས་དང་བྱེད་བཞིན་པ་རེད། ཨ་ནི་ཁོ་རང་ཚེ་རིང་ལགས། ཨ་ནི་ཨ་ཅག་པད་མ་ལགས། ཅིག་གསུང་ཡ་ཡོད། འདི་ལ་ཀི་ལོ་ཕྱེད་ཀ་ཡོད་རེད་ད། འདི་ཏིས་མང་ཞིག་གས་མ་རེད་ཚེ་རིང་། འདི་ལ་ཤ་གཉིས་པ་ཤ། འདི་ལ་ཤ་ད་ལྟ་འདི་ལ་ཤ་ཞིག་ར། ཨོ་ཁེ། ལག་པ་འདུག་ཨང་། འདི་དེ་ལ་ཅི་ནི་ཤ་ར་ནི་འདི་ཅི་ལ་པེ་ཀིང་བྱས་རེད། མི་གཅིག་གཅིག་པོ་ལོ་དེ་རེད་མ་རེད་ངས་ལོ་ངོ་ཨ་ནི་གཅིག་ལ་དོ་ཚེ་རིང་། ཚོང་དེ་ད་ག་འདྲས་ཡོང་ཡོང་གི་རེ་བ་ཡོད། ཚོང་དེ་དངོས་གནས་ཁོ་ར་ད་ཀ་སི་ཊ་མར་དེ་ཚོ་གི་ལ་རེད་ར། ཨོ་ཌར་མང་པོ་སྤྲད་རོགས་བྱེད། ཨོ་ཌར་མང་པོ་སྤྲད་རོགས་བྱེད། གཅིག་ལ་ཡིན་པས། དངོས་གནས་ཁོ་ར་དེ་ནས། ང་ཚོ་གཉིས་དཀའ་ལས་རྒྱག་ཡ་རེད་ད་ང་ཚོ་གསུམ། ང་ཚོ་གསུམ་གྱི་དཀའ་ལས་རྒྱག་ཡ་རེད། དཀའ་ལས་རྒྱག་རྒྱུ་དེ་ལ། དཀའ་ལས་རྒྱག་རྒྱུ་དེ་ལ་ཁྱེད་རྣམ་པ་གི་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། རེད་རེད་རེད། ཡང་ན་གི་ད་ལྟ་དེ་ཁ་ནས་དུས་ཚོད་ག་རེ་ཟེར་ན་ད། འདི་ལ་ཁྱེད་རང་ཚོ་གི་ཁ་ལ་ཞལ་འདེབས་དགོས་ཟེར་ན་ཧ་གོ་གི་རེད། རེད་རེད། ད་ལྟ་འདི་ང་ཚོ་ཁ་ཟས་ཚར་དང་པོ་བཟོ་གི་རེད་ཨ། ཡིན་ན་ཡང་ཞིམ་པོ་འདྲ་བོ་བྱུང་མེད་ན་ཨ་ནི་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད། ང་ཚོ་ཡར་རྒྱས་བཏང་ཡ་ར། འོ་འདི་ལ་ཡ་རེད་ཨ། ཡར་རྒྱས་བཏང་། ད་ལྟ་ཚར་དང་པོ་ར་ང་ཚོ་འདི་ཕྱིན་ནས་ནི་གལ་སྲིད་ཞིམ་པོ་འདྲ་བོ་བྱུང་མེད་ན་ཁྱེད་རྣམ་པ་ཚོ་གི་ཁུ་སྣུམ་ཉུང་ཉུང་འདྲ་བོ་ཆགས་ཅིག་ཡོད་ཨ། སྐྲ་ཡ་ཉུང་ཉུང་འདྲ་བོ་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད། ང་ཚོ་ཡར་རྒྱས་བཏང་ཡ་ར། རེད་མ་རེད་ནི། རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་ར། ད་ང་ཚོ་ད་ལྟ། ད་ལྟ་ང་ཚོ་ཁ་ཟས་བཟོ་ཡ་དེ་གསར་པ་རེད། འོ་འདི་ཕྱིན་ནས། ཨ་ནི་ཚང་མ་གིས་ཡ་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་ར། རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཨོ་ཌར་དགོས་ན་དེ་ལ་ཕོན་ནམ་བར་ཡོད་རེད། འོ་འདི་ལ་ཕོན་ཌའི་རེག་ཊི་DM་བྱེད་རོགས་བྱེད། ཌའི་རེག་ཊི་ཕོན་བཏང་རོགས་བྱེད་ཡ། ཨ་ནི་ག་ཚོད་དགོས་ཡོད་ན་གལ་སྲིད་རྡ་རམ་ས་ལ་སའིཌ་དེ་བ་ལ་དགོས་ན་ཨ་ནི་འགྲོ་པེ་ཀེ་ཊི་ཡ། གེས་འགྲོ། ཆགས་ར། ཨོ་ད་ཚོང་ཁང་དེ་ཚོ་གི་ཨོ་ཌར་མངགས་ན་ཨ་ནི་པེ་ཀེ་ཊི་50 100་དེ་འདྲ་མངགས་ཡ་ར་ར། རེད་རེད། ཨ་ང་ཚོ་སྐྱེལ་ལི་རེད་ཕ་ལ་ཡ། བཀྲ་ཤིས་ལྗོངས་རྡ་རམ་ས་ལ། ད་ལྷོ་ཕྱོགས་འགྲོ་བ་དེ་ཚོ་ལ་དགོས་ན་ང་ཚོ་ཡང་པོ་སི་ཊི་བརྒྱུད་ནས་བཏང་ཐུབ་ན་བཏང་དགོས་ར། ལྟ་གི་ལྟ་གི་བྱེད་དགོས། ཁྱེད་རྣམ་པ་གི་ཞལ་འདེབས་སྐབས་སུ་ཨ་ནི་དེ་ག་ཚོད་དེ་ལ་སྐྱོན་འདུག་ན། རེད་རེད། ཁྱེད་རྣམ་པ་ཚོ་ཚུར་གསུང་རོགས་བྱེད། རེད་རེད་རེད། མ་གཞི་ཡང་ཧ་གོ་མ་ར། རེད་རེད་རེད། ཨེ་འདྲ་མི་འདུག་ཨེ་འདྲ་མི་འདུག་ཨེ་འདྲ་རེད་རེད་རེད། ང་ཚོ་ཡར་རྒྱས་བཏང་གི་ར། རེད་རེད་རེད། ཨོ་ཁེ། ཐེངས་དང་པོ་རེད། ཐེངས་དང་པོ་རེད། ཨོ་ཁེ། ཨོ་ཁེ་ནི་ཁྱེད་རྣམ་པ་ཚོ་ལ། ཁྱེད་རྣམ་པ་ཚོ་ལ་དགོས་ཡོད་ན་ཌའི་རེག་ཊི་DM་བྱེད་རོགས་བྱེད། ག་ཅི་ལབ་ན་འདི་ད་ལྟ་ང་ཚོ་འདི་སི་ཊི་ཀར་འདི་ག་ལ་ནི་ཕོན་ནམ་བར་ཚང་མ་བྲིས་ཡོད་རེད་ཡ། ཨ་ནི་DM་བྱེད་རོགས་བྱེད། ཕོན་བཏང་རོགས་བྱེད། ག་ཚོད་དགོས་ན་པེ་ཀེ་ཊི་ག་ཚོད་དགོས་ན་ང་ཚོ་གི་ཁྱེར་ལེ་གི་ར། ཨ་ནི་གོང་ཚད་དེ་ང་ཚོ་ལ་ཕོན་བཏང་གི་ར། ཕོན་ལ་ལབ་དགོས་ར། ག་ཅི་ལབ་ན་ཧོལ་སེལ་ར། ཧོལ་སེལ་ལ་ཡང་ང་ཚོ་གོང་ཚད་ལོགས་ཀ་ཡོད་རེད་ཡ། སོ་སོ་དེ་ལ་ཉོ་བ་བི་ལ་ལེན་ན་འདི་ཡང་ང་ཚོ་དེ་ལ་གོང་ཚད་ལོགས་ཀ་ཡོད་ར། རེད་རེད་རེད། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་ལྟ་པེ་ཀིང་བྱེད་འདི་ད་ཁོང་བྱེད་བྱེད་ཞིག་ང་བས་བྱས་ཡིན་པ། ཨོ་ཁེ། པེ་ཀིང་། འདི་ཡ། འདི་ལ་སིལ་འདི་བཟོ་རེད་དེ། འདི། འདི་བཟོ་ཚར་ར། འདི་ལ་བཞག་འོ་རེད། ནང་ལོགས་དེ་འདྲ། འདི་སུ་གང་ངས་ཁྱོ། འདི། ད་ང་ཚོ་འདི་ཁ་སྦྱར་རེད་དེ། འདི་གི་སྦྱར་རྒྱུ་རེད་ཡ། འདི་གི་དཔེ་ཡག་པོ་སྦྱར་རྒྱུ་རེད་མ་བིག་མ་རེད་ཡ། འདི། ཨ་ནི། ཨ་ཅག་པད་མ་ལགས། ཚེ་རིང་ལགས་ཁོང་ཚོ་པེ་ཀིང་བྱེད་བསྡད་ཡོད་རེད། ཚོང་གསར་བ། རྡོ་རྗེ་ཚོང་གསར་བ་ལ་གཅིག་ལབ་ད། གཅིག་ལབ་ད། ག་ལ་ང་ཚོ། བཀྲ་ཤིས་བདེ་ལེགས་འགྲོ་ཡོད་མ་རེད་ག་འདྲ་རེད། འདི་ལ། ང་འདི་ལ་བཞག་ཡ་ར། ཨ་ནི་ངས་འདི་ལ་སྦྱར་གྱི་ཡོད་རེད་ཡ། ཨོ་ཁེ། ད་ལྟ་ང་ཚོ་པེ་ཀིང་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་འདི་ཁྱེད་རྣམ་པ་ཚོ་ཨོ་ཌར་བྱེད་རོགས་བྱེད། ཨ་ནི་ང་ཚོ་སྐྱེལ་ལེ་ར། ཨ་ནི་ཚོང་ཁང་རྡ་རམ་ས་ལ་སའིཌ་ཚོང་ཁང་དང་བིར་ཚོང་ཁང་བཀྲ་ཤིས་ལྗོངས་ཚོང་ཁང་ཅོན་ཏ་ར་ཚོང་ཁང་སུ་ལ་དགོས་ན་ང་ལ་འབྲེལ་བ་བྱེད་རོགས་བྱེད། འོག་ལ་ནམ་བར་བཞག་བཞག་ར། ཨ་ནི་སོ་སོ་ཚོང་ཁང་ལ་བཞག་ཧོལ་སེལ་ལ་བཙོང་གི་རེད་ཡ། ཨ་ནི་ག་ལ་བར། ཧོལ་སེལ་ལ་ཡོད་རྒྱུ་དེ་ཚོ་གོང་ཚད་ལོགས་ཡོད་རེད། གལ་སྲིད་པར་སོ་ནལ་ཉོ་ཡ་ཡིན་ན་ཡང་དེ་ང་ཚོ་འགྲམ་ལ་ཉོ་ཡ་ལེན་ན་ང་ཚོ་ད་ལྟ་ད་ང་ཚོ་ཚོང་ཁང་ནང་བཞག་ཡ་རེད། ང་ཚོ་འགྲམ་ལ་ཉོ་ཡ་ག་འདྲ་ལས་འོ་ར། ཧ་གོ་མ་ཚོང་ཁང་ནང་ལ་བཙོང་ཡ་རེད་ཡ། ཚང་མ་ཡ། སོ་སོ་ཚོ་ཚོང་ཁང་ལ་དགོས་མཁན་ཡོད་ན་ནམ་བར་འདི་ལ་ཡོད་རེད། ཨ་ནི་ཚང་མ་འབྲེལ་བ་བྱེད་རོགས་བྱེད། འདི་ལ་ངའི་ནམ་བར་འོག་ལ་བཞག་ཆོག་ག་རེ། དེ་ལ་ནམ་བར་ངས་བཞག་ཆོག་ཡ། ཚང་མ་འབྲེལ་བ་བྱེད་རོགས་བྱེད། ཚོང་ཁང་ལ་དགོས་མཁན་ཡོད་རྒྱུ་ཚང་མ་ཡ། རྡ་རམ་ས་ལ། ཅོན་ཏ་ར་བཀྲ་ཤིས་ལྗོངས་བིར་ཚང་མ་ཡ། ཨ་ནི་སའུ་ཐི་སའིཌ་དེ་བ་ལ་དགོས་ན་སའུ་ཐི་སའིཌ་ལ་བསྐུར་གྱི་རེད་ང་ཚོ་ཡ། ལྟ་གི་ལྟ་གི་བྱེད་དགོས་འདི་ར། ཡིན་ད་ཡིན། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་ང་འདི་སྦྱར་དགོས་ཡ། འདི་སྦྱར་དགོས་ཡ། ད་པེ་ཀིང་དེ་ཕྱིན་དེ་པེ་ཀིང་། ཨོ་ཁེ། པེ་ཀིང་ག་འདྲ་ཡག་པོ་བྱས། འདི་ལ་ད་ལྟ་ཀི་ལོ་ཆ་དེ་ཨ་ཅག་ཡ། ནི་ངས་ཞེ་རུམ་ནང་ལ་བརྩིགས་ཡོད་རེད་ད་དང་། ཡ་ཡ་ཡ། ནང་ལོགས་བརྩིགས་ཡོད་རེད། ཨ་མ་མ་མ་ད། དཔེ་ཡག་པོ་བརྩིགས་ཡོད་དེ་ངོ་མ། དཔེ་ཡག་པོ། འདི་ཀི་ལོ་དེ་རེད། ད་དཔེར་ན་ད་དུང་ཁ་བསྡམ་ཡ་དཔེ་མང་པོ་འདུག་ཁ་རྒྱག་ཡ། རྡོ་རྗེ་ཁོ་རང་ཁ་རྒྱག་དེ་འདུག་ནི། འདི་པད་མ་མོ་རང་གི་བླུགས་དེ་འདུག་ནི་ང་གི་ཀི་ལོ་བཅག་དེ་ཡོད་ད་ལྟ། འདི་རེད་ནི། འདི་ཡག་པོ་མ་བསྡམས་ན་ཡ་འདི་ལ་བི་ལེན་ན་དཔེ་ས་ར། རེད་རེད་རེད། ཡག་པོ་ཅིག་དང་པོ་གཅིག་གཉིས་གཉིས་བྱེད་ཡ་གསུམ་བྱེད་ཡ། ང་ལས། ཨ་ནི་ཡང་བི་ལེན་ན་ནི་ཡག་པོ་ཡོད་མ་ར་ཚོང་ཁང་། རེད་རེད་རེད། ལས་ཀ་ལས་ཡག་པོ་བརྟན་པོ་བྱེད་དགོས་ར་ར། དེ་རེད་ད། ཡ་ད་དེ་མ་གསུམ་སྐར་ས་རེད་ཡ། ཨོ་ཁེ། སྟོན་གྱི་རིང་བྱེད་སྒོ་ཚང་མ། ཨོ་ཁེ། ད་ང་ཚོ་དེ་ནང་ཆུང་ཆུང་ར་ནི་ད་ལྟ་རྩིག་ས་ར་ཡིན་འདི་ར་ཕྱི་ལོགས་རྩིག་ན་ཡང་ཆར་པ་འགྲོ་གིན་དཔེ་ས་ར། ང་ཞིག་ཉལ་ས་གི་དེ་ཕ་ཆོས་ས་ལ་ཉལ་ཁྲི་ཡོད་ར་འདི་ལ་རྩིག་བྱས་ཡོད་དེ། ཨ་ནི་ཁྱེད་རྣམ་པ་ཚོ་ད་རེ་ཌི་རེད། སི་ཊོག་ཡོད་རེད་དེ། ཨ་ནི་ཨོ་ཌར་མངགས་རོགས་གྱིས། དེ་ཨོ་ཌར་ཕོན་ནམ་བར་དེ་ལ་ཡོད་རེད། ངའི་ཕོན་ནམ་བར་བཞག་བཞག་གོ་ཡ། འདི་ཁ་ཟས་སི་ཊོག་ཡོད་རེད་ད། ཁ་ཟས་འདི་འགྲོ་པེ་ཀེ་ཊི་ད་100་ཡོད་རེད་ཡ་ད་ལྟ། ཨ་ནི་སུ་ལ་དགོས་ན་ཕོན་བཏང་རོགས་གྱིས། དེ། ར་ཟེར་རེད། དེ་ད་ཁ་ཟས་གང་པེ་ཀེ་ཊི་100་ཡོད་རེད། ཨ་ནི་ཁྱོད་ཌའི་རེག་ཕོན་བཏང་རོགས་གྱིས་ང་ལ་ཡ་དགོས་ན། སུ་ལ་དགོས་ན་ཚོང་ཁང་ཡ། སྦིར་ཅོན་ཏ་ར་བཀྲ་ཤིས་ལྗོངས་དྷ་རམ་ས་ལ་སུ་ལ་དགོས་ན་ཡ་ང་ལ་ཕོན་ནང་ལ་འབྲེལ་བ་བྱེད་རོགས་གྱིས། 100་ཏག་ཏག་ཡོད་རེད། 100་ཏག་ཏག་ཡོད་རེད། ཨ་ནི་སུ་ལ་དགོས་ན་ཡ། ད་ལྟ་ཡང་ང་ཚོ་རྩིག་སྒྲིག་དེ་ཡོད་ར། ད་ལྟ་རང་ལས་ཀ་ཚར་སོང་ཡ། ད་ཅི་ནས་འདི་པེ་ཀིང་བྱེད་བསྡད་པ། འདི་ངེད་ལ་ཞོགས་པ་ང་ཚོ་གཉིས་འདི་དྲག་ཤོས་དང་། འདི་སི་ཊི་ཀར་སྦྱར་ཡ་ཡོད། ཧ་ལས་འདི་མིང་ལ་ང་དྲན་པ་བརྗེད་འགྲོ། ཅི་དེ་རེད། ལི་རྟགས། ལི་རྟགས་དེ་བཟོ་བསྡད་པ་ནི་ད། ཚུར་ཡོང་ནང་ལ་ནི་འདི་པེ་ཀིང་བྱེད་ད་ལྟ་ར་ཚར་སོང་། ད་ཅི་ཆུ་ཚོད་2་པ་ནས་འགོ་བཙུགས་ཡིན་པ། ད་ཆུ་ཚོད་5་6་པ་ཟིན་འགྲོ་འདུག་ཡ། ད་ཚར་སོང་། ཨོ་ཁེ། ད་ཚར་སོང་ར། ཨ་ནི་ང་ཚོ་དེ་ལ་རྩིག་ནས་ད་ཤེས་རེད། དེ་ཁྱེད་རྣམ་པ་ཚོ་ཁ་ཟས་ཡོད་རེད། ད་ཁ་ཟས་ཨོ་ཌར་བྱེད་རོགས་བྱེད། Order now. ཨོ་ཌར་ལམ་སང་དེ་ཁ་པར་ནམ་བར་དེ་ལ་ཡོད་རེད། 9015289443། ཊི་བེཊ་རྡོ་རྗེ། ཨ་ནི་སྦིར་ཟླ་བ་སྒྲོལ་མ་ཁ་ཟས་རེད། Order now དེ་བྲིས་འདུག་ཨ་ནི་རེ་ཌི་རེད་ད། ཚང་མ་ཡ། ཨ་ནི་གཞན་པ་ལ་ཡ་ཚོ་གས་མི་འདུག་ར། ད་འདི་ག་མ་ར། ཨོ་ཁེ། ད་དེ་རིང་བི་ཌི་ཡོ་དེ་ཡ་ཚོང་པ་ཡ་མོ་རང་ཤ་རྒྱགས་པ་དང་། ཨ་ནི་ཛམ་བྷ་ལ། ཨ་ནི་ཁོ་རང་པའི་ཤ་རྒྱགས་པ་ཡོད་ར། ཛམ་བྷ་ལ་གཡང་འཁོར་སྡོད་ར། ད་དེ་རིང་ང་ཚོ་གི་བི་ལོག་དེ་ག་ལ་ན་ཚོང་རྒྱག་ར་ར། རེད་རེད་རེད། ཨ་ནི་ཚོང་དང་པོ་འགོ་བཙུགས་ཡོད་དུས་གོ་དེ་ད་ཛམ་བྷ་ལ་གཉིས་སྐད་བཏང་ཡོད་ར། ང་དཀྱིལ་མ་དེ་ན་འཇོག་སོ་དེ་ར། ག་ཅི་ན་ང་སྐམ་པོ་ཡོད་ར། གཡང་ཡོད་མ་ར། ད་ཁོང་ཚོ་གཉིས་ལ་གཡང་ཡོད་ར། དེ་རིང་འདི་བྱས་ནས་ཚོང་དང་པོ་འགོ་བཙུགས་ད་ཁོ་རང་གཉིས་སླེབས་ཡོད་རེད་ཡ། ཨ་ནི་ཁོ་རང་གཉིས་རྒྱབ་ལ་ག་རེ་འདུག་ལབ་ན། ཁ་ཟས་ཀྱི་ཁ་ཟས་བཀང་བྱས་རེད་ལ། ཡང་ཁ་ཟས་ཀྱི་འདི་གཅིག་སྟོན་དང་། ཆུ་གཅིག་སྟོན་དང་། ཟླ་བ་སྒྲོལ་མ། ཨོ་ཁེ། ད་འདི་རེད་ཡ། ང་ཚོ་ཅི་ད་སྦིར་ཟླ་བ་སྒྲོལ་མ་ཁ་ཟས་ནི་ཁ་པར་ནམ་བར་དེ་ལ་བཞག་བྱས་རེད། ནི་ཨོ་ཌར་ནའོ། ཨ་ནི་ཊི་བེཊ་རྡོ་རྗེ་ཅེ་ནལ་ང་ཚོ་ཡུ་ཊུབ་ཅེ་ནལ་མིང་རེད། ཨ་ནི་ང་ཚོ་གསུམ་པར་ཊི་ནར་བྱས་ནས་ད་འདི་བཙོང་གི་ཡོད་ར། ཨ་ནི་ཁྱོད་རྣམ་པ་ཚོ་ཨོ་ཌར་སྤྲད་རོགས་བྱེད། ག་ཚོད་དགོས་ན་ང་ཚོ་བཟོ་ཡ་ར། ད་ལྟ་100་ཐམ་པ་ཡོད་རེད་ཡ། པེ་ཀེ་ཊི་100་ཡོད་ར། རེད། པེ་ཀེ་ཊི་100་དེ་སུ་ལ་དགོས་ན་ཁ་པར་ཌའི་རེག་བཏང་རོགས་བྱེད། ཨ་ནི་ཁྱོད་ཅིག་ལབ་ཡ། ཨ་ནི་གང་མང་མང་ཉོ་རོགས་བྱེད། གང་མང་མང་ཉོ་རོགས་བྱེད་ལ། ཨ་ཅག་སྐད་ཆ་ཞེ་དྲག་ཤེས་ཀྱི་མ་རེད། ཨ་ནི་ཁོ་རང་ཅིག་ལབ་ཆོག་ར། ཁོ་རང་ཚོང་པོ་རེད། བཀྲ་ཤིས་བདེ་ལེགས། ནི་ད་ག་རེ་ཟེར་ན་དེ་རིང་ང་ཚོ་དེ་ཁ་ཚོང་འགོ་བཙུགས་རེད། ཉི་མ་གཉིས་གསུམ་འགོ་བཙུགས་རེད་ག་ལ། གསུམ། གསུམ་ཙམ་འགྲོ་རེད། ཉི་མ་གསུམ་ཙམ་འགོ་བཙུགས་རེད་ད། ད་དེ་རིང་ད་ཨོ་ཌར་སྤྲད་མཁན་ཡོད་ན་ཁྱི་ཆུང་ཆུང་བཟོ་བཞག་རེད་ད་དེ་རིང་། ཁྱི་ཆུང་ཆུང་བཟོ་ཚར་རེད། བཟོ་ཚར་རེད། ད་ལྟ་ད་ནང་ཞོགས་ཀའི་ཆུ་ཚོད་2་པ། 12་ཕྱེད་ཀ། 2་པ་ཙམ་འགོ་བཙུགས་ཡིན་པ། རེད་རེད་རེད། ནི་དེ་བྱེད་དུས་སྐབས་སུ་ད་ཉོ་ག་ཡོང་ན་ཨོ་ཌར་སྤྲད་ན་ལེན་ཆོག་ཆོག་རེད། པེ་ཀེ་ཊི་100་ཐམ་པ་ཡོད་རེད། ཨོ་ཌར་བཏང་ཡ་གཅིག་པོ་རེད། ཕོན་ཅིག་བཏང་ཡ་གཅིག་པོ་རེད། ཏི་ཏི་ཏི་ཏི། ཧ་ལོ། ང་ཁ་ཟས་དགོས། འདི་དགོས་ལ། འདི་དགོས་རེད། སྐད་རེད་ར། ཁྱི་ཆུང་ཆུང་རེད། ཨོ་ཁེ། ཚོང་ཁང་བ་ལ་འདི་ཚོ་ད་དམིགས་བསལ་ཡོད་ར། ཨོ་ཌར་ང་ལམ་སང་ཧོལ་སེལ་རེད། ཧོལ་སེལ། ཧོལ་སེལ་དེ། ད་ཚོང་ཁང་བ་ལ་འདི་ཚོ་ཧོལ་སེལ་རེད། ཧོལ་སེལ། དེ་ཕོན་ནམ་བར་དེ་འདི་ལ་ཡོད་ར། རྡོ་རྗེ་ཁོ་རང་ནང་བཞིན་བྲིས་ས། འདི་དཀོན་མཆོག་པད་མ་གི་འགྲེལ་བཤད་རྒྱབ་ས་ས། ཕོན་ནམ་བར་དེ་ཚོ་ད་འདི་ལ་ཡོད་རེད། ཨ་ནི་མིང་ག་རེ། སྦིར་ཟླ་བ་སྒྲོལ་མ། ཁ་ཟས། ཁ་ཟས་རེད་ནི། སྦིར་ཟླ་བ་སྒྲོལ་མ་ཁ་ཟས་རེད། ཨོ་ཁེ། ཟླ་བ་སྒྲོལ་མ། ད་ནི་ད་ལྟ་100་ཡོད་རེད། རེད་རེད། 100་ཡོད་རེད། ནི་ཡང་རྗེས་ལ་ཡང་ཨོ་ཌར་ལེན་ན་བཟོ་རྐྱང་རེད། ཨོ་ཌར་ལེན་ན་བཟོ་རྐྱང་ཡིན་ད། ང་གཉིས་གསུམ་དེ་བཟོ་རྐྱང་རེད། ཨོ་ཁེ་རེད། ག་རེ་ཟེར་ན་མོ་དེ་རིང་འདི་ལ་སླེབས་ཡོད་རེད། ག་རེ་ཟེར་ན་ང་ཚོ་ཆ་བཟོ་ར། རེད་རེད་རེད། ཅ་ལག་བཟོ་བྱེད་དུས་སྐབས་སུ་ནི་མ་རྩ་དེ་ངེད་གཉིས་ཀྱིས་གཏོང་རེད་ལབ་ནས་ཁ་ཚ་ལབ་ཚར་ར། རེད་རེད། མ་རྩ་ང་གཉིས་ཀྱིས་གཏོང་གི་རེད། ཨ་ནི་ཁེ་བཟང་ག་རེ་ཡིན་ན་བགོ་བཤའ་ཅ་ལག་རྒྱག་ཡ་རེད། ཕྱེད་ཀ་ཕྱེད་ཀ་བྱེད་ཡ་རེད། ཨོ་ཁེ། ཕྱེད་ཀ་ཕྱེད་ཀ་བྱེད་ཡ་རེད། ཨོ་ཁེ། དམིགས་ཡུལ་དེ་ག་རེ་རེད་ཟེར་ན། མོ་ཕ་གི་རེད་ལ་ཨ་ལུ་པ་ལུ་དང་བཙོང་མ་དགོས་པ་དང་། རེད་རེད་རེད། ནི་ཁེ་བཟང་ཅིག་བགོ་བཤའ་རྒྱག་རྒྱུ་ན་མོ་ལ་དེ་རེད་རེད། ལོ་ར་གཏོང་ཡ་ད་དེ་ཚོ་ལ་ཕན་འགྲོ་གི་རེད་བ། རེད་རེད་རེད། འདི་བྱས་ནས་ང་ཚོ་གི་ད་བསམ་བློ་གཏོང་ནས་ཡང་དེ་ཅིག་ལས་ཀྱང་དེ་ཅིག་དགའ་ས་རེད་བསམ་སོང་། རེད་རེད་རེད། ནི་ཁྱེད་རྣམ་པ་གི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨོ་ཁེ། ཁ་ཟས་ནི་ཞིམ་པོ་ཞིམ་པོ་ཡོད། རེད་རེད་རེད། ནི་ཁ་ཟས་བྲོ་བ་ཡོད་མེད་ཁྱོད་རང་ཚོ་གཟིགས་ཡ་རེད་ར། རེད་རེད་རེད། ནི་བྲོ་བ་འདུག་ན་བྲོ་བ་འདུག་བྲོ་བ་མི་འདུག་མི་འདུག་ལབ་ནས་ཁྱེད་རང་ཚོ་གཟིགས་ལྟ་རོགས་བྱེད། རེད་རེད་རེད། ར། ཁ་ཟས་བྲོ་བ་མི་འདུག་ཞིམ་པོ་མི་འདུག་ན་སྣུམ་ཉུང་དྲགས་ཁུ་སྣུམ་ཉུང་དྲགས་ལབ་འདུག་ན་ང་ཚོ་ཚར་དང་པོ་ར་ར། རེད་རེད་རེད། སོ་དེ་འདྲས་རེད་འདུག་ན་འོག་ལ་ནོར་འཁྲུལ་ཀོ་མེན་བོག་སི་ལ་བྲིས་རོགས་བྱེད། ནི་ང་ཚོ་བསྒྱུར་བཅོས་བཏང་དགོས་ར། རེད་རེད་རེད། འོང་དེ་རེད། ང་ཚོ་གསར་པ་ར། ཚོང་དང་པོ་རྒྱག་གོ་རང་ཚོ། ཚོང་དང་པོ་བྱེད་དུས་སྐབས་སུ། ག་རེ་རེད་ཡོད་ག་རེ་རེད་མེད་ང་ཚོ་ཧ་གོ་མ་རེད་ར། རེད་རེད་རེད། ང་ཚོ་ལ་ཏེ་སི་ཡག་པོ་འདུག་སོ་སོ་ལ་ཏེ་སི་ཡག་པོ་ཡོད་ཚར་ནས་སྐབས་སུ་མི་གཞན་པ་ལ་ག་རེ་ཡོད་མེད་ག་རེ་ཧ་གོ་ར། རེད་རེད་རེད། ནི་ཉོ་མཁན་དེ་ཚོ་ལ་ཏེ་སི་ག་འདྲ་འདུག་ན་ང་ཚོ་ལ་ཁ་ཐུག་ཚུལ་འདི་ཀོ་མེན་ནང་བྲིས་ཡོང་རོགས་བྱེད་ར། ཀོ་མེན་ནང་བྲིས་རོགས་བྱེད། ཕོན་བཏང་རོགས་བྱེད་ར། ཨ་ནི་དེ་ཁོ་ན་དེ་ཁོ་ན་ཨ་ནི་ང་ཚོ་གི་ཡང་འདི་འདྲ་འདི་འདྲ་ཡར་རྒྱས་གཏོང་ཆོག་ར། རེད་རེད་རེད། ཨོ་ཁེ། ཡ་ཡ་ནི་ཚེ་རིང་ལོ་བརྒྱ། ཡ་ཡ་ནི་ཚང་མ་ཨོ་ཌར་སྤྲད་རོགས་བྱེད། ཨ་ནི་ང་ཚོ་སི་ཊོག་ཡོད་ད་ལྟ་ཡོད། ཨ་ནི་སི་ཊོག་འདི་རྫོགས་ན་པས་ནི་ཨོ་ཌར་སྤྲད་རོགས་བྱེད། ང་ཚོ་བཟོ་ཡ་ཡིན་ར། བཟོ་ཅང་། ཡ་ལགས་སོ་ལགས། ད་ལགས་སོ་ག་རེ་ལབ་ཡ་རེད་ཟེར་ན། ཨ་ནི་ཁྱེད་རྣམ་པ་ཚོ་འདི་ང་གཉིས་ཚོང་དང་པོ་དེ་ནི་གང་མང་མང་གཟིགས་ཡ་ཡོང་རོགས་བྱེད། རེད་རེད་རེད། དེ་ཡིན་དུས་སྐབས་སུ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་གང་མང་མང་ཡོད། ཨོ་ཁེ། ཚེ་རིང་ཚང་མ་ལ། ཨོ་ཁེ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ཁ་ཟས་དེ་ཨོ་ཌར་སྤྲད་རོགས་བྱེད། རའིཊ་ནའོ། མང་པོ་དཔེ་ཡོད་རེད་དེ། ཨོ་ཁེ། བརྙན་ཐུང་དེ་ག་རང་མཚམས་བཞག་ཡིན། ཚེ་རིང་། ལགས་སོ་ལགས་པད་མ། ཚེ་རིང་།